ཝེད་ནམ་གྱི་ནང་པའི་གནས་བརྟན་པ་ཐིག་ནཱ་ཏན་མཆོག་སྤྱི་ཟླ་དང་པོའི་ཚེས་22ཀྱི་ཐོ་རེངས་སུ། དགུང་གྲངས་95ཐོག་ཝེད་ནམ་གྱི་ཏོ་ཧི་ཡོ་དགོན་པའི་ནང་སྐུ་ཚེའི་འཕེན་པ་རྫོགས་པའི་རྗེས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་སྩལ་བའི་ནང་། ངོས་ཀྱི་ཆོས་གྲོགས་དང་གྲོགས་པོ་ཐིག་ནཱ་ཏན་སྐུ་གཤེགས་པའི་གནས་ཚུལ་དེ་ཐོས་མ་ཐག་ངོས་རང་ཉིད་ལ་བློ་ཕམ་ཆེན་པོ་བྱུང་། འཛམ་གླིང་སྤྱི་དང་ཝེད་ནམ་ནང་ཡོད་པའི་ཁོང་གི་རྗེས་འབྲང་པ་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན། དམ་པ་ཁོང་གིས་དེ་སྔ་ཝེད་ནམ་དམག་འཁྲུག་ལ་ཞི་བའི་ངང་ངོ་རྒོལ་གནང་ཡོད་པ་དང་། ཁོང་གིས་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་ལ་རྒྱབ་སྐྱོར་གནང་བ་བཞིན། ཁོང་གིས་སྐུ་ཚེ་ཧྲིལ་པོ་ག་འདྲ་བྱས་ནས་དྲན་པ་ཉེར་བཞག་དང་བྱམས་བརྩེའི་ཐོག་ནས་ནང་སེམས་ཀྱི་ཞི་བདེ་ཡོང་ཐབས་སྐོར་སློབ་ཁྲིད་གནང་བ་ཙམ་མ་ཟད། གང་ཟག་རེ་རེའི་ངོས་ནས་སེམས་ཀྱི་ཞི་བདེ་གོང་འཕེལ་བཏང་བའི་ཐོག་ལྷག་བསམ་རྣམ་པར་དག་པའི་སྒོ་ནས་གོ་ལ་སྤྱི་ལ་ཞབས་འདེགས་ཞུ་རྒྱུའི་ལམ་སྟོན་ཀྱང་གནང་ཡོད་པ་རེད། མདོར་ན་གནས་བརྟན་པ་ཁོང་གིས་སྐུ་ཚེ་ཧྲིལ་པོ་དོན་དང་ལྡན་པ་ཞིག་གནང་ཡོད་པ་རེད། ང་ཚོས་དམ་པ་ཁོང་ལ་དོན་སྙིང་ལྡན་པའི་ཐོག་སྐུ་ཚེའི་རྗེས་དྲན་ཞུ་རྒྱུ་དེ་ནི་ཁོང་གིས་བཏོན་པའི་འཛམ་གླིང་ཞི་བདེ་ཡོང་བའི་ལམ་བུ་དེར་མུ་མཐུད་བསྐྱོད་རྒྱུ་རེད་ཅེས་བཀའ་སྩལ་གནང་འདུག། དེ་དང་ཕྱོགས་མཚུངས་ཝེད་ནམ་ནས་ཡིན་པའི་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་སློབ་མ་བསྟན་འཛིན་ལྷུན་གྲུབ་འཆི་མེད་ལགས་ཀྱིས། དགེ་སློང་ཐིད་ཉག་ཁན། ཐའི་ཐིད་ཉག་ཁན་ཟེར་གྱི་རོ། ཨ་ནི་ཁོང་ནི་སྐུ་གཤེགས་དུས་ནི་གནས་ཚུལ་ནི་གོ་དུས་བློ་ཧ་ཅང་ཕམ་སོང་། མཚུར་ཕུ་བླ་བྲང་ལ་ནི་བསྔོ་རྟེན་ཕུལ། ནི་སྐུ་ཡ་ཚང་ལ་བསྔོ་རྟེན་ཕུལ། མཚན་ཉིད་གྲྭ་ཚང་ལ་བསྔོ་རྟེན་ཕུལ་གྱི་ཡོད། ཁོང་གི་མཇལ་དུས་ཁོང་གི་གསུང་ཉན་དུས་དེ་འདྲའི་གནམ་ནས་བདུད་རྩི་དེ་སོ་སོ་གི་གཟུགས་པོ་ལ་བདུད་རྩི་དེ་འདྲའི་བབས་པ་འདྲ་བོ་རེ་ཚོར་གྱི་འདུག། དམ་པ་ཁོང་ནི་སྤྱི་ལོ་1926ལོར་ཝེད་ནམ་ནང་འཁྲུངས་ཤིང་། སྤྱི་ལོ་1960ལོར་ཁོང་གིས་ཝེད་ནམ་དམག་འཁྲུག་ལ་ཞི་བའི་ལམ་ནས་ངོ་རྒོལ་གནང་བའི་དབང་གིས། ཁྱོན་མི་ལོ་40ལྷག་གི་རིང་ཕྱི་རྒྱལ་དུ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པ་དང་། ནུབ་ཕྱོགས་སུ་ཁོང་ལ་དྲན་པ་ཉེར་བཞག་གི་ཡབ་ཆེན་དང་ཏཱ་ལའི་བླ་མ་གཉིས་པ་ཞེས་བརྗོད་ཀྱི་ཡོད་པ་རེད། སྤྱི་ལོ་1967ལོར་མཱ་ཏིན་ལུ་ཐར་ཀིང་གིས་ཁོང་ཞི་བདེའི་གཟེངས་རྟགས་ཀྱི་འོས་མིར་བཏོན་གནང་བ་དང་། སྤྱི་ལོ་2005ལོར་ཁོང་ཝེད་ནམ་ཡུལ་གྱི་ནང་ཕྱིར་ལོག་གནང་སྟེ། སྐུ་ཚེའི་འཕེན་པ་མ་རྫོགས་བར་ཝེད་ནམ་གྱི་ཏོ་ཧི་ཡོ་དགོན་པའི་ནང་དུ་བཞུགས་ཞག་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།